དེ་བཞིན་དེ་རིང་གི་ང་ཚོས་ཁ་སང་ཞུས་པ་གཞིར་བཟུང་དཔེ་དེབ་སྒྲོག་སྦྱང་ལེ་ཚན། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཚོ་དེབ་ཕྲེང་གཉིས་པ་ཚར་ནས་དེབ་ཕྲེང་གསུམ་པ་དབུ་འཛུགས་ཞུ་ཆོག་པ་ཞུ། ཆེན་པོ་འདི། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཚོ་དེབ་ཕྲེང་གསུམ་པ། སྔོན་གླེང་ནི། ཕྱི་ལོ་1935ལོར། རྒྱ་དམར་གྱིས་བོད་ལ་བཙན་འཛུལ་གྱི་འགོ་ཚུགས་ཤིང་། ཕྱི་ལོ་1959ལོར་དངོས་སུ་དབང་བསྒྱུར་བཙན་བཟུང་བྱས་པ་ནས་བཟུང་། དམངས་གཙོ་བཅོས་བསྒྱུར་དང་། ཧུན་ཁྲེན་རིག་གནས་གསར་བརྗེ། རྒྱལ་གཅེས་ཆོས་གཅེས། ཁྲིམས་ལུགས་སློབ་གསོའི་ལས་འགུལ་ཟེར་བ་སོགས་ཀྱིས་གཏིང་ནག་པའི་དྲག་ཆས་རླུང་འཚུབ་ལྟ་བུའི་སྲིད་བྱུས་རྒྱུན་མ་ཆད་པའི་ཁྲོད་དུ། ད་བར་བོད་མི་ས་ཡ་1ལྷག་གིས་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ངོ་བོ་གྱུར་པའི་ཐུན་མིན་གྱི་ཆོས་དང་རིག་གཞུང་དེ་བཞིན་ལོ་ངོ་སྟོང་ཕྲག་འགའི་རིང་ནས། བོད་མི་རིགས་ཀྱི་འཚོ་གཞེས་སུ་གྱུར་པའི་མཐོ་སྒང་གི་ས་གཞི་འདིའི་ཆེས་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་ཕངས་མེད་དུ་བཏང་གནང་མཛད་པའི་ལོ་རྒྱུས་ཤིན་ཏུ་རིང་ལ། ལྷག་པར་དུ་ཕྱི་ལོ་1998ལོར། རྒྱ་གར་གྱི་རྒྱལ་ས་ལྡི་ལིར་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་སྐུ་ལུས་མེ་མཆོད་ཀྱི་ལམ་ནས་ཤོག་སྒོར་གྱི་རང་སྲོག་གཏོང་གནང་མཛད་པ་ནི། ཉེ་བའི་བོད་ཀྱི་ལོ་རྒྱུས་ནང་བྱུང་བའི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་གཤིན་པོ་གྱི་ལས་འགུལ་གནང་བ་ཆེས་ཐོག་མ་དེ་ཡིན་ལ། འདི་ནི་བོད་དོན་འཐབ་རྩོད་ཀྱི་མཐོ་རླབས་གསར་པ་ཞིག་གི་མཚོན་རྟགས་ཀྱང་ཡིན། ཕྱི་ལོ་2009ལོར་བོད་མདོ་སྨད་རྔ་བ་ཀིརྟི་དགོན་གྱི་གྲྭ་དཔའ་བོ་བཀྲ་བྷེ་ལགས་ཀྱིས་སྐུ་ལུས་མེ་སྲེག་གི་ལམ་ནས་ད་ལྟའི་རྒྱ་ནག་གཞུང་གིས་བོད་ཐོག་བཟུང་བའི་སྒེར་གཅོད་ཀྱི་དྲག་རྩུབ་སྲིད་བྱུས་ལ་ཞི་རྒོལ་གནང་སྟེ། ད་ལྟ་བོད་ས་ཡོངས་ལ་འབར་བཞིན་པའི་མེ་ཡི་རྒོལ་བ་ཆེན་པོ་འདིས་དབུ་ཁྱུད་ཆེས་ཐོག་མར་བྲིས་ཡོད་ལ། ཁོང་ནི་བོད་རང་བཙན་གཙང་མའི་རྒྱལ་ཁབ་ཀྱི་མངལ་ལས་འཁྲུངས་ཤིང་། དམར་པོའི་དམག་གིས་བཙན་གྱིས་ས་མཐར་བསྐྲད་དེ། སྐུ་ཚེ་གང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འཐབ་རྩོད་པ་ཞིག་གི་མི་གཤིས་དང་རང་ཚུགས་བཟུང་ནས་བཞུགས་སོང་བའི་དཔའ་བོ་ཐུབ་བསྟན་དངོས་གྲུབ་དང་གཏན་མི་འདྲ་བར། སྒེར་གཅོད་སྲིད་གཞུང་གི་དར་དམར་འོག་ནས་སྐྱེས་ཤིང་ནར་སོན་པའི་གཞོན་ནུ་ལོ་ཆུང་ཞིག་ཡིན་མོད། ཁོང་ལ་ཁོང་གིས་བརྒྱུད་མྱོང་བའི་མི་ཚེའི་ལོ་རྒྱུས་ཤིག་ནི་ཅིས་ཀྱང་ཡོད་ངེས་ཏེ། ཕྱི་ལོ་1998ལོ་ནས་བཟུང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བའི་རྣོ་ངར་ཆེ་བའི་འཆིང་ཐག་གིས་དམར་པོས་བསྡམས་ཡོད་ལ། ཕྱི་ལོ་2003ལོ་ནས་རྒྱུ་མཚན་དང་གནས་ལུགས་གང་ཡང་མེད་པར་བཙན་དབང་ཁོ་ནའི་འོག་རང་གི་མ་ཡུམ་སློབ་གྲྭ་གཏན་དུ་སྒོ་བརྒྱབ་པའི་སྐྱོ་གདུང་དྲག་པོས་རབ་ཏུ་བཟུང་ཡོད་ངེས། དེ་བཞིན་ཕྱི་ལོ་2008ལོར་རྔ་བ་གཅིག་པུར་ནས་བོད་མི་ཕྱིར་རྒོལ་བ་བཅུ་ཕྲག་ལྷག་མེ་མདས་དམར་གསོད་བྱས་པའི་དོན་རྐྱེན་དངོས་དང་། བརྒྱ་ཕྲག་འགས་བཟོད་གླགས་དཀའ་བའི་བཙོན་འཇུག་མནར་གཅོད་མྱངས་པའི་གོ་རིམ་ཐམས་ཅད་མིག་གིས་མཐོང་ཞིང་རྣ་བས་ཐོས་ཡོད་པ་གོར་མ་ཆག་པས། དཔའ་བོ་བཀྲ་བྷེ་ལགས་ཀྱིས་འདི་འདྲའི་བློ་ཐག་རྦད་ཆོད་ཀྱིས་བློས་གཏོང་ཚད་མེད་ཅིག་གནང་བར་རྒྱུ་མཚན་མེད་པ་ག་ལ་ཡིན། ཕྱི་ལོ་2011ལོར་སླར་ཡང་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་ གྲྭ་དཔའ་བོ་བློ་བཟང་ཕུན་ཚོགས་ཀྱིས་བོད་ས་ཡོངས་སུ་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ལོ་ངོ་ཧྲིལ་པོ་ ལོ་ངོ་ཧྲིལ་པོ་གསུམ་འཁོར་བའི་དུས་མཚུངས་སུ་རྒྱ་ནག་གཞུང་གིས་སྔར་ལས་ཀྱང་དམག་འཁྲུག་ཆེན་པོ་ཞིག་ལ་གྲབས་བཞིན་པ་ལྟ་བུས་བོད་མི་མང་ལ་འཇིགས་སྐུལ་དང་རྡུང་རྡེག་དྲག་པོ་སྦྱོར་བ་མཚམས་མ་ཆད་པར་མཐུད་དེ་ཡོད་པར། ཞི་རྒོལ་ཆེད་སྔར་བཞིན་དཔའ་བོའི་ལམ་ཆེན་ནས་རག་ཤ་ཆེས་རྩུབ་ཅིང་མནར་གཅོད་ཆེས་ལྕི་བའི་མེ་ཕུང་ཆེན་པོ་ཞིག་ལ་རང་གི་ཡོད་ཚད་ཡོངས་སུ་བཏབ་པ་ནི་ལོ་ཡི་འཁོར་མོ་གཉིས་མ་ཟིན་ཙམ་འདི་ཡིན་ན། བོད་ཁམས་ཡོངས་སུ་སེར་སྐྱ་རྒན་གཞོན་ཕོ་མོ་རིས་མེད་ཀྱི་རྒྱལ་གཅེས་དཔའ་བོ་ རིས་མེད་ཀྱི་རྒྱལ་གཅེས་པ་95ཙམ་གྱིས་རང་ལུས་མེ་སྲེག་གིས་ཞུ་འབོད་ཀྱི་ལས་འགུལ་ཤུགས་ཆེར་སྤེལ་ཡོད་པ་གསལ་རྟོགས་བྱུང་ཡོད་ལ། ད་དུང་ཤེས་རྟོགས་མ་ཐུབ་པ་ཡང་ཡོད་སྲིད། མི་འབོར་ས་ཡ་ལྔ་དྲུག་ཅིག་ལས་མེད་པའི་བོད་མིའི་གྲངས་ཀ་དང་བསྡུར་ན། འདི་ནི་འཛམ་གླིང་གི་ལོ་རྒྱུས་ཁྲོད་རང་དབང་གི་ཆེད་དུ་རང་ལུས་མེ་སྲེག་གི་གྲངས་ཀ་ཆེས་མང་ཤོས་སུ་གྱུར་ཡོད། སྤྱིར་ལས་འགུལ་འདི་རྒྱལ་སྤྱིའི་རྩོད་མེད་རང་བཞིན་གྱི་འཚེ་མེད་ཞི་བའི་རླབས་ཆེན་གྱི་ལས་འགུལ་ཚད་མཐོ་ཤོས་ཤིག་ཡིན་རུང་། དེའི་འབྱུང་རྐྱེན་ནི་བོད་མིའི་ངོ་བོ་དང་། དེས་ཆོས་རིག་རྩ་མེད་དུ་གཏོང་རྒྱུའི་གཏིང་ནག་པོའི་སྲིད་བྱུས་ཤིག་དུས་རབས་ཕྱེད་ཀ་ལྷག་རིང་བཙན་ཤེད་དང་གཡོ་ཐབས་སྣ་ཚོགས་པའི་སྒོ་ནས་ལག་བསྟར་བྱས་དང་བྱེད་བཞིན་པ་འདི་ཁོ་ནའི་ཡིན་ལགས་ཀྱང་། རྒྱ་ནག་གཞུང་གི་འཆར་ཅན་ལྟར་ལས་འགུལ་འདི་ནི་ཏཱ་ལའི་རུ་ཚོགས་དང་དེའི་རྗེས་འབྲང་ཁ་ཤས་ཅིག་གིས་ཐབས་བཀོད་དང་བསྒྱུར་བཀོད་བྱས་པ་ཡིན་ཚུལ་དང་། ཡང་སྐབས་ལ་ལར་འདི་ནི་བོད་མི་ཉུང་ཤས་ཤིག་གིས་བསླངས་པའི་དྲག་སྤྱོད་དང་འཇིགས་སྐུལ་བའི་བྱེད་སྟངས་ཤིག་ཡིན་ཚུལ་སོགས་མངོན་སུམ་འཛེམ་མེད་ཀྱིས་བསྒྲགས་ཏེ། ནམ་རིང་སྒྲུང་གིས་ཕུད་ཐབས་བྱས་མོད། འོན་ཀྱང་། ཡ་མཚན་པ་ཞིག་ལ་ད་བར་དུ་རྒྱལ་སྤྱིའི་མིག་མདུན་དུ་ཀུན་གྱིས་ངོས་འཛིན་དང་ཡིད་ཆེས་ཐུབ་པའི་དཔང་རྟགས་ཁ་ཚིག་ཙམ་ཡང་སྟོན་གྱི་མེད་པ་འདིས་གང་མཚོན་གྱི་ཡོད་དམ། གང་ལྟར། ཡ་ང་བ་དང་ཡིད་སྐྱོ་བའི་གནས་ཚུལ་འདི་དག་བྱུང་རིམ་བཞིན། གཞིས་ལུས་བོད་མི་ཚོས་ཉེན་ཁ་མཐའ་དག་གདོང་བསུས་ཏེ། གང་ལ་འཛེམ་མེད་ཀྱིས་བཞུད་ཟིན་པའི་དཔའ་བོ་དཔའ་མོ་དེ་དག་གི་མཛད་པར་ཡི་རང་གུས་འདུད་དང་རྒྱབ་སྐྱོར། དེ་བཞིན་ཤུལ་ལུས་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་གང་ཐུབ་གནང་དང་གནང་མུས་ཡིན་པ་འདི་བཞིན་ལགས་ལ། དགེ་བ་འདི་ཙམ་གྱིས་རྐྱེན་བྱས་ཏེ་ཡང་། བོད་མི་མི་ཉུང་བ་ཞིག་ལ་ལོ་མང་བཟོད་པར་དཀའ་བའི་བཙོན་འཇུག་མནར་གཅོད་དང་རྡུང་རྡེག་ཚད་ལས་བརྒལ་བ་ཕོག་ཡོད་པ་བརྗོད་ཀྱིས་མི་ལང་པའི་ལོ་རྒྱུས་དཀྱུས་ལས་རྟོགས་པར་ཞུ་ཞིང་། བོད་ཕྱི་ཕྱོགས་སུའང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱིས་གཙོས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་དང་མི་མང་། དེ་བཞིན་བོད་དོན་རྒྱབ་སྐྱོར་བ་བཅས་ཀྱིས་ནུས་པ་ཡོད་རྒུ་རྩལ་སྤྲུགས་ཀྱིས་བློས་བཏང་དེ་དག་ཆུད་ཟོས་སུ་མི་འགྲོ་བ་དང་། ཁོང་རྣམ་པའི་དགོས་འདུན་དང་འབོད་སྒྲ་རྣམས་རྒྱལ་སྤྱིའི་སྡིངས་ཆར་སྐྱེལ་ཅི་ཐུབ་བྱས་ཡོད་པར་བརྟེན། ཨ་རི་དང་ཡུ་རོབ་མཐུན་ཚོགས་སོགས་རྒྱལ་སྤྱིའི་སྲིད་གཞུང་དང་གྲོས་ཚོགས། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སོགས་གཞུང་འབྲེལ་མིན་པའི་ཚོགས་པ་དུ་མས་བདེན་དོན་ལ་རྒྱབ་སྐྱོར་དང་། རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཁག་ལ་བསྐྱར་ཞིབ་དགོས་པའི་འབོད་སྐུལ་དང་ངོ་རྒོལ་གྱི་རྣམ་འགྱུར་ཅུང་ཙམ་ཐོན་བཞིན་ཡོད་ཀྱང་། འདིས་རྒྱ་ནག་གཞུང་གིས་བོད་ཐོག་བཟུང་བའི་ཐལ་ཆ་ཆེ་བའི་བྱ་སྤྱོད་དག་ལ་གདོང་ལེན་འདོད་པ་ཁེངས་པ་ཞིག་ཡོང་གི་མེད་པར་མ་ཟད། བོད་མི་འདི་འདྲའི་མང་པོ་ཞིག་གི་ཚེ་སྲོག་བླུས་པའི་རིན་དོད་དང་བསྡུར་ན། རྒྱལ་སྤྱིའི་གསར་ལམ་ཁག་གིས་ཀྱང་ཚད་ངེས་ཅན་ཞིག་ནས་དོ་སྣང་དེ་ཙམ་སླེབས་ཐུབ་མེད་པ་དོན་དངོས་ལ་སོང་། རང་དབང་ལུང་པར་བོད་པའི་དབུས་བོད་མིའི་སྒྲིག་འཛུགས་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གཙོ་བོར་གྱུར་པའི་བོད་མི་དང་བོད་དོན་རྒྱབ་སྐྱོར་པ་ཚང་མའི་ངོས་ནས་འདས་ཟིན་པའི་བསྐྱར་ཞིབ་དང་འབྲེལ། འབྱུང་འགྱུར་ལ་དཔག་པའི་གྲ་སྒྲིག་འཐུས་ཚང་མེད་ན། གྲ་སྒྲིག་འཐུས་ཚང་མེད་ན། རྒྱ་ནག་གཞུང་གིས་ད་དུང་སྡིག་པ་མི་བཙེམ་གྱིས་དུས་རབས་གོང་མའི་ལོ་རབས་50 60འི་ནང་ལག་བསྟར་བྱས་པའི་ཆེས་རུལ་སུངས་ཀྱི་གདུག་རྩུབ་སྲིད་ཇུས་འབའ་ཞིག་ལག་བསྟར་བྱེད་བཞིན་པ་ལས། བཟང་ཕྱོགས་ཀྱི་འགྱུར་བ་ཕྲ་མོ་ཙམ་ཡང་གཏོང་རྩིས་མེད་པར། བོད་མི་རྣམས་བསམ་བཞིན་འཆི་ལམ་འདི་དེད་དང་འདེད་བཞིན་པའི་ལོ་རྒྱུས་ཀྱི་ངོས་འདི་སུས་ཀྱང་བརྗེད་ཐབས་དཀའ་བ་ཞིག་རེད། དེས་ན། བོད་གཞིས་བྱེས་གཉིས་སུ་ཉི་མ་རེ་རེ་བཞིན་བྱུང་དང་འབྱུང་བཞིན་པའི་གནས་ཚུལ་འདི་དག་མ་འོངས་བོད་ཀྱི་ལོ་རྒྱུས་ནང་འོད་སྟོང་འབར་བའི་གསེར་ཡིག་གི་ངོ་བོར་ཆ་ཚང་བར་གནས་ཐུབ་པ་བྱེད་རྒྱུ་ནི། ད་ལྟའི་མི་རབས་འདིའི་ཕྲག་ཏུ་བབས་པའི་ལྡོག་མེད་རང་བཞིན་གྱི་ལས་འགན་གལ་ཆེན་ཞིག་ཡིན་པར་བརྟེན། ད་ལམ་འདི་ག་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་ཞེས་པའི་དེབ་ཕྲེང་ལྔ་ཅན་གྱི་ལོ་རྒྱུས་ཡིག་ཚགས་འདི་ཆེད་སྒྲིག་བྱས་པ་ཡིན། མཚམས་འདིར། དེབ་ཕྲེང་ལྔ་ཡོད་པའི་ལོ་རྒྱུས་ཀྱི་ཡིག་ཚགས་འདི་ངོ་སྤྲོད་ཅུང་ཙམ་ཞུས་ན། དང་པོ། དེབ་དང་པོ། གཉིས་པ། གསུམ་པ་བཅས་བོད་ཡིག་ཏུ་ཡོད་པ་དང་། དེབ་བཞི་པ་དབྱིན་ཡིག་དང་། དེབ་ལྔ་པ་རྒྱ་ཡིག་ཏུ་ཡོད་ལ། དེབ་འདི་དག་གི་དགོས་དམིགས་དང་ཀློག་པ་པོ་སོགས་མི་འདྲ་བའི་ཁྱད་པར་དུ་མ་ཡོད་སྟབས། དེབ་སྒྲིག་སྟངས་ཀྱི་ཆ་ལའང་རང་རང་གི་ཁྱད་ཆོས་གཙོ་བོར་བཟུང་ནས་བསྒྲིགས་པའི་ཁུལ་ལགས། གཉིས་པ། དེབ་འདིའི་ནང་ཕྱི་ལོ་1998ཟླ་4 པའི་ཚེས་27ནས་ཕྱི་ལོ་2012ཟླ་9 པའི་ཚེས་2བར་བྱུང་བའི་རང་ལུས་མེར་སྲེག་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་དག་གི་ལོ་རྒྱུས་གང་རྙེད་ཆ་ཚང་བ་དུས་ཚོད་ཀྱི་གོ་རིམ་བཞིན་གནས་ཚུལ་དངོས་གཞིའི་ཚུལ་དུ་བཀོད་ཡོད་ལ། དེ་མཚུངས་སུ། ཕྱི་ལོ་2011ཟླ་3 པའི་ཚེས་16ནས་ཕྱི་ལོ་2012ཟླ་9 པའི་ཚེས་2བར་དུ་རྒྱ་གཞུང་གིས་བོད་མི་མང་པོ་ཞིག་དམར་གསོད་བྱས་པའི་གནས་ཚུལ་དང་། བོད་མི་ཁག་ཅིག་གིས་རྒྱ་གཞུང་གི་དྲག་རྩུབ་ཀྱི་སྲིད་བྱུས་འོག་ནས་བཟོད་ཐབས་བྲལ་ཏེ་རང་ཤི་བརྒྱབ་པ། དེ་བཞིན། བོད་མི་ཧ་ཅང་མང་པོ་ཞིག་ལ་བློ་ཡུལ་ལས་འདས་པའི་བཙོན་འཇུག་ཁྲིམས་ཐག་འདྲ་མིན་བཅད་པ། དགོན་སྡེ་དང་གྲོང་སྡེ་མང་པོ་ཞིག་ལ་དྲག་ཆས་ཉེན་རྟོག་པ་དང་དམིགས་བསལ་ཉེན་རྟོག་པས་གཙོ་བོར་འགན་འཁུར་ཏེ་དམ་དྲག་བཀག་དམ་འོག་ཁྲིམས་ལུགས་སླར་གསོ་ཟེར་བའི་ལས་འགུལ་རབ་དང་རིམ་པར་སྤེལ་བའི་གནས་ཚུལ་ཁག་སོགས་དང་། དེ་དག་ལ་སྙིང་སྟོབས་ཞུམ་པ་མེད་པའི་རྒྱ་ཆེའི་བོད་མི་མང་གིས། དུས་ནས་དུས་སུ་ཞི་བའི་སྒོ་ནས་ངོ་རྒོལ་ཇི་སྙེད་ཅིག་བྱུང་བ་འདི་ནི། ལག་སོན་བྱུང་བ་ཐམས་ཅད་དུས་ཚོད་ཀྱི་མཚམས་འཛིན་ལྟ་བུར་གང་རྒྱས་རྒྱས་སུ་བཀོད་ཡོད། གསུམ་པ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་བ་སོགས་ཀྱི་གནས་ཚུལ་འབྱུང་འཕྲལ། རྒྱ་གར་གཙོས་པའི་རང་དབང་ལུང་པར་བོད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་བཞིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་སུ་ཞིག་གིས་བོད་དོན་གྱི་ལས་འགུལ་ཅི་སྤེལ་འདི་ནས་ལག་སོན་བྱུང་ཚེ། ཡིག་ནོར་དང་། བཏགས་ནོར་རེ་ཟུང་ལས་ཁུངས་དང་བཅས་ཏེ་བཟོ་བཅོས་སྣོན་འཕྲི་གང་ཡང་མེད་པར་བཀོད་ཡོད། བཞི་པ། རྒྱལ་སྤྱིའི་སྲིད་གཞུང་དང་གྲོས་ཚོགས་ཁག་གི་རྒྱབ་སྐྱོར་གྱི་བསྒྲགས་གཏམ་དང་གྲོས་འཆར་ཁག་གཞན་ཡང་གལ་ཆེའི་གསར་ལམ་ཁག་ཏུ་ཐོན་པའི་གནས་ཚུལ་དང་དཔྱད་གཏམ་རྩོམ་ཡིག་གང་རྙེད། ལྔ་པ། གོང་གསལ་དུས་ཚོད་ཀྱི་རྗེས་སུ་བྱུང་བའི་རང་ལུས་མེར་སྲེག་གི་དོན་རྐྱེན་ཁག་ཟུར་བཀོད་བྱས་ཡོད་པ་བཅས་ཡིན་ཞིང་། དེབ་ཕྲེང་འདི་སྒྲིག་པ་པོ་དག་གིས་ད་ལྟ་བྱུང་དང་འབྱུང་བཞིན་པའི་གནས་ཚུལ་འདི། དེབ་ཕྲེང་འདི་སྒྲིག་པ་པོ་དག་གིས་ད་ལྟ་བྱུང་དང་འབྱུང་བཞིན་པའི་གནས་ཚུལ་འདི་དག་ཇི་སྲིད་བསྐལ་པ་ནམ་གནས་ཀྱི་བར་དུ་མིའི་རིགས་ཀྱི་ལོ་རྒྱུས་ནང་གནས་ཐུབ་ཐབས་ཀྱི་རྩ་བའི་དམིགས་ཡུལ་དང་འགན་འཁྲིའི་འདུ་ཤེས་རྣམ་དག་གིས་འདི་ལྟར་འབད་འབུངས་ཧུར་ཐག་བྱེད་ཁུལ་ལགས་ནའང་། ངེད་ཅག་གི་ཤེས་འཇོན་ནུས་གསུམ་གྱིས་མ་འདང་པའི་དབང་གིས་སྐྱོན་གྱི་ཆ་མི་ཉུང་བ་ཞིག་ཤོར་ཡོད་པ་སྨོས་མེད་ལགས་སོ། རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པར་སེམས་གཏིང་ནས་གུས་འདུད་ཚད་མེད་བཅས། དགོངས་སེལ་ཞུ་རྒྱུ་དང་ཆབས་ཅིག་རྒྱ་ཆེའི་ཀློག་པ་པོ་རྣམས་ཀྱིས་ལེགས་བཅོས་ཁ་སྐོང་སོགས་ཀྱི་ལམ་སྟོན་གང་མང་གནང་བའི་རེ་བ་ཞུ་རྒྱུ་བཅས་ཞུ་རྒྱུ་མ་ཟད། ལྷག་པར་བོད་ནང་གི་གནས་ཚུལ་ཁག་ཆ་ཚང་བ་ཞིག་འདི་ནས་རྟོགས་ཐབས་བྲལ་བས། ས་གནས་སོ་སོའི་འབྲེལ་ཡོད་རྣམས་ཀྱིས་ཐུགས་སྣང་ཆེན་པོས་འདིར་མ་ཚུད་པའི་གནས་ཚུལ་གང་ཡོད་འདི་ག་བོད་གནས་འབྲེལ་མཐུད་པ་སོགས་ལ་གནང་འབྱོར་བྱུང་ན། རྗེས་ཕྱོགས་དེབ་ཕྲེང་ཕྱི་མ་རྣམས་སུ་སྔ་མའི་ཁ་སྐོང་གི་ཚུལ་དུ་འགོད་ངེས་ཡིན་པས། སྣང་མེད་མི་གནང་རྒྱུ་ཅི་ནས་ཀྱང་དགོངས་འཇགས་འཚལ། གཞན་ཡང་། འདི་ལ་ལེགས་ཆ་དང་དགེ་རྩ་ཕྲན་བུ་རེ་ཡོད་ཚེ། འདི་ནི་རྒྱལ་གཅེས་དཔའ་བོ་དཔའ་མོ་དག་གི་ཐུགས་ཀྱི་དགོངས་པ་ཟབ་མོ་ལྷུན་གྱིས་གྲུབ་སྟེ། གཞིས་བྱེས་མཉམ་འཛོམས་ཀྱི་རྫོགས་ལྡན་གསར་བའི་དགའ་སྟོན་མྱུར་དུ་ཤར་བའི་རྒྱུ་ཚོགས་དམ་པར་བསྔོ་བ་བཅས། ཕྱི་ལོ་2013ཟླ་དང་པོའི་ཚེས་13ལ། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཟུང་གིས། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་དང་པོ་ནས། 32པ། རྒྱལ་གཅེས་དཔའ་བོ་འཇམ་དབྱངས་དཔལ་ལྡན། རང་ལོ་34། ཕ་མིང་དཀོན་མཆོག་སྐྱབས། མ་མིང་ལྕགས་མོ། སྐྱེས་ཡུལ་རྨ་ལྷོ་ཁུལ་རེབ་གོང་རྫོང་རྒྱལ་བོ་གདོང་ལྔ། འཚོ་ཐབས་རེབ་གོང་རི་བོ་དགོན་གྱི་དགེ་འདུན་པ། གཤིན་པོར་དུས་ཚེས་ཕྱི་ལོ་2012ཟླ་3པའི་ཚེས་14ཉིན། གནས་སྟངས། ཕྱི་ལོ་2012ཟླ་9པའི་ཚེས་29ཉིན་རང་ཤག་ནས་སྐུ་གྲོངས། ཕྱི་ལོ་2012ཟླ་3པའི་ཚེས་14ཉིན་སྔ་དྲོ་བོད་ནང་གི་ཆུ་ཚོད་10པ་ཡས་མས་ཐོག་བོད་མདོ་སྨད་རྨ་ལྷོ་ཁུལ་རེབ་གོང་རྫོང་རི་བོ་དགོན་པའི་གྲྭ་འཇམ་དབྱངས་དཔལ་ལྡན་རང་ལོ་34ཡིན་པ། ཁོང་གིས་རི་བོ་དགོན་པའི་སྒྲོལ་མ་ཐང་ཟེར་བ་དེ་ནས་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་འདུག་རང་ལུས་མེར་སྲེག་བཏང་མ་ཐག་རྒྱ་ནག་གི་དམག་མི་དང་དགོན་པའི་ཆོས་དོན་ལས་ཁུངས་ཀྱི་མི་སྣ་མཉམ་རུབ་ཐོག་ཉེ་འཁྲིས་སུ་ཡོད་པའི་རྨ་ལྷོ་ཁུལ་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་ཁྱེར་བ་དང་། དུས་ཡུན་ཐུང་ངུ་ལས་མ་འགོར་བར་ཕྱིར་དགོན་པའི་ནང་དུ་གདན་འདྲེན་ཞུས་ཏེ། ས་གནས་ཀྱི་སྐྱ་སེར་མང་པོ་ཞིག་སྒྲོལ་མ་ཐང་ཆེན་དུ་འཛོམས་ཏེ། སྨོན་ལམ་གསུང་འདོན་གནང་བ་དང་སྐད་འབོད་རྒྱག་པ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཞེས་སོགས་༸གོང་ས་མཆོག་གི་ཞབས་བརྟན་གསོལ་འདེབས་དབྱངས་སུ་སྐྱོར་བ་དང་། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་སུ་འཇུག་དགོས་ཞེས་སྐད་འབོད་བྱས། སྐབས་དེར། རྒྱ་གཞུང་གི་དམག་མི་དང་ཉེན་རྟོག་པ་ཕོན་ཆེན་ས་གནས་དེར་འབྱོར་ཏེ་དགོན་པ་ཡོངས་སུ་བསྐོར་ནས་གནས་སྟངས་ཛ་དྲག་ཆགས་ཡོད་པ་རེད། ཁོང་གིས་རང་ལུས་མེར་སྲེག་གི་ངོ་རྒོལ་བྱས་རྗེས་རང་ཤག་ནས་སྨན་བཅོས་བྱས་པ་དང་། ས་གནས་རྒྱ་གཞུང་གིས་ཐེངས་གང་མང་ཁྲིད་རྩིས་བྱས་ཏེ་རྒྱ་གཞུང་གིས་ཤར་སྐལ་ལྡན་རྒྱ་མཚོ་ལ་ཡང་ཡང་ནས་ཡང་དུ་སྨན་ཁང་ལ་ཁྲིད་དགོས་པ་དང་། རྒྱལ་ཁབ་ལ་རྩིས་སྤྲོད་དགོས་སྐོར་བརྗོད་པ་དང་། འདི་ལྟར་ཉར་བ་ནི་ཆོས་དང་རྒྱལ་ཁབ་ཀྱི་སྲིད་བྱུས་ལ་ཡོངས་སུ་འགལ་བ་ཡིན་ཚུལ་བཤད་ཡོད་པ་རེད། ཤར་སྐལ་ལྡན་རྒྱ་མཚོ་མཆོག་གིས་རེབ་གོང་དུ་བདེ་འཇགས་དགོས་ན་ཁོང་ཁྲིད་མི་ཆོག་པ་མ་ཟད། ད་དུང་བོད་མི་གཞན་གཅིག་ཀྱང་འཛིན་བཟུང་བྱ་མི་ཆོག་སྐོར་གསུངས་ཡོད་འདུག་ད་དུང་ཁོང་ཉིན་མཚན་དུས་དྲུག་ཏུ་རེབ་གོང་དགོན་པའི་དགེ་འདུན་པས་གཙོས་ནང་མི་དང་ཉེ་འབྲེལ་སྡེ་བ་གཅིག་པ་བཅས་ནས་ཉེན་སྲུང་བྱས་ནས་སྐུ་མ་གྲོངས་བར་དུ་གནས་ཐུབ་ཙམ་བྱུང་ཡོད་ན་ཡང་། འདི་ལོའི་ཕྱི་ཟླ་9པའི་ཚེས་29ཉིན་གྱི་ ཕྱི་དྲོ་རང་ཤག་ནས་སྐུ་གྲོངས་ཡོད་འདུག། དེ་རྗེས་ཕྱི་ཟླ་10པའི་ཚེས་2ཉིན་གྱི་ཞོགས་པ་སྔ་བོ་བོད་ནང་གི་ཆུ་ཚོད་5པའི་ཐོག་དགོན་པའི་རྒྱབ་རི་ངོས་ཀྱི་དགེ་ལྡན་པའི་སྐུ་ཕུང་སྦྱིན་སྲེག་གནང་ཡུལ་དེར་གདན་འདྲེན་ཞུས་ཏེ། རི་བོ་དགོན་པའི་དགེ་འདུན་པ་དང་ས་གནས་མི་མང་ཕྱོགས་མཐའ་ཁག་ནས་ཆེད་ཕེབས་པ་བཅས་ཀྱིས་སྐུ་ཕུང་ལ་ཁ་བཏགས་སྒྲོན་འབུལ་དང་སྨོན་ལམ་གསུང་བཞིན་སྐུ་ཕུང་མཆོད་འབུལ་ཞུས་ཡོད་ཅིང་། སྐབས་དེར་ཆར་ཆུ་ཆེན་པོ་བབས་ཡོད་ན་ཡང་། སྐྱ་སེར་མང་ཚོགས་300ལྷག་འདུ་འཛོམས་ཀྱིས་གདུང་སེམས་མཉམ་སྐྱེད་དང་མྱ་ངན་གྱི་རྣམ་པ་བསྟན་ཡོད་འདུག། ཁོང་གི་ཕ་མིང་ལ་དཀོན་མཆོག་སྐྱབས་སམ་ཀུན་ཏི་དང་། མ་མིང་ལ་ལྕགས་མོ་ཟེར། ཁོང་ནི་གདོང་ངའི་ཀུན་ཏི་ཚང་ལ་སྤུན་གཅེན་གཅུང་དྲུག་ཡོད་པ་ལས། སྤུན་ཆེ་བ་དགེ་བཤེས་དགེ་ལགས་ནས་བརྩིས་པའི་ཨང་ལྔ་པ་དེ་རེད་ལ། ཁོང་གི་ཕ་མ་གཅིག་པའི་སྤུན་ཕུ་བོ་དགེ་བཤེས་དགེ་ལགས་མཆོག་ད་ལྟ་རེབ་གོང་རི་བོ་དགོན་པའི་མཁན་པོ་ལས་ཐོག་པ་ཡིན། རང་ལོ་18སྟེང་རེབ་གོང་དགོན། རང་ལོ་18སྟེང་རེབ་གོང་རི་བོ་དགོན་ཆེན་གྱི་མཚན་ཉིད་གྲྭ་ཚང་གི་ཆོས་སྒོར་ཞུགས་ཏེ། རིམ་པར་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་གནང་ཞིང་། ད་ལྟ་འདུལ་བའི་འཛིན་གྲྭར་སླེབས་འདུག། ཁོང་ནི་ནམ་རྒྱུན་ཆོས་འཆད་ཉན་དང་དཔེ་གཟིགས་ཁོ་ནར་གཅིག་ཏུ་གཞོལ་མཁན་ཞིག་ཡིན་པར་མ་ཟད། ཉམ་ཆུང་ཚུལ་ལྡན། སྒོས་ཡ་རབས་བཟང་སྤྱོད། སྒོས་ཡ་རབས་སྤྱོད་བཟང་གི་ལས་ཁོ་ནར་གཞོལ་མཁན་ཞིག་རེད། ཕྱི་ལོ་2008ལོའི་ཞི་རྒོལ་ཆེན་མོའི་སྐབས་རེབ་གོང་དུ་ཞི་བའི་ངོ་རྒོལ་གྱི་ལས་འགུལ་ནང་ཞུགས་ཏེ། དམག་མིས་འཛིན་བཟུང་བྱས་པར་མ་ཟད། གཅར་རྡུང་བྱས་ཏེ་སྨན་བཅོས་ཡུན་རིང་བྱས་མྱོང་། མདོ་སྨད་རེབ་གོང་རྫོང་ཐོག་ཏུ་བོད་རིགས་ལྷད་མེད་ངོ་རྒོལ་རྒྱལ་གཅེས་དཔའ་བོ་འཇམ་དབྱངས་དཔལ་ལྡན་གྱིས་རང་ལུས་མེར་སྲེག་གི་གནས་ཚུལ་བྱུང་རྗེས། རེབ་གོང་རྫོང་ཐོག་ཏུ་ཡོད་པའི་དགེ་འདུན་ཆོས་འཕེལ་སློབ་འབྲིང་གི་སློབ་མ་ཚོས་མ་གྲོས་བསམ་པ་གཅིག་མཐུན་ངང་རྔམ་སྟོན་ཁྲོམ་སྐོར་གྱི་ངོ་རྒོལ་ལས་འགུལ་ཞིག་སྤེལ་འདུག། དེ་ཡང་ཟླ་གསུམ་པའི་ཚེས་14ཉིན་གྱི་ཕྱི་དྲོའི་ཆར་རེབ་གོང་རྫོང་མི་རིགས་སློབ་འབྲིང་དང་ཡེ་ཧྥུ་སློབ་འབྲིང་གཉིས་ཀྱི་སློབ་མ་རྣམས་ཁྲོམ་གཞུང་དུ་ཐོན་ནས་ངོ་རྒོལ་ཁྲོམ་སྐོར་གྱི་ལས་འགུལ་སྤེལ་འགོ་ཚུགས་ཡོད་པར། ས་གནས་ཉེན་རྟོག་པ་དང་དམག་མིའི་དམ་དྲག་འོག་སློབ་གྲྭའི་ར་སྐོར་ནང་འཛོམས་ནས་སྐད་འབོད་ཤུགས་ཆེ་བྱས་ཡོད་པ་དང་། རེབ་གོང་རྫོང་ཐོག་དང་དེའི་གཡས་གཡོན་གྱི་སློབ་ཆུང་སློབ་མ་དག་གིས་ཀྱང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་འདུག། ལྷད་མེད་ངོ་རྒོལ་ལས་འགུལ་འདི་ཕྱི་ཟླ་གསུམ་པའི་ཚེས་15ཉིན་ཡང་མུ་མཐུད་ནས་སྤེལ་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། དེ་ཡང་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ཡས་མས་ལ་རེབ་གོང་རི་བོ་གྲོང་རྡལ་དུ་ཡོད་པའི་རྨ་ལྷོ་ཁུལ་ལག་ཤེས་ལས་རིགས་སློབ་གྲྭའི་སློབ་མ་ཚོས་སློབ་གྲྭའི་ར་སྐོར་ནང་སྐད་འབོད་དང་། རེབ་གོང་རྫོང་བཅའ་སྡོད་སློབ་གྲྭའི་སློབ་མ་100ལྷག་སློབ་གྲྭ་དང་ཐག་ཉེ་ཁྲོམ་གཞུང་དུ་ཕྱིན་ནས་ངོ་རྒོལ་སྐད་འབོད་བྱས་འདུག། རྩེ་ཁོག་རྫོང་བོད་རིགས་ལྷད་མེད་ངོ་རྒོལ། ཕྱི་ལོ་2012ཟླ་གསུམ་པའི་ཚེས་14ཉིན་གྱི་བོད་ནང་གི་ཞོགས་པའི་ཆུ་ཚོད་10པ་ཡས་མས་ཙམ་ལ། རྩེ་ཁོག་རྫོང་མི་རིགས་སློབ་འབྲིང་དང་པོ། རྩེ་ཁོག་རྫོང་མི་རིགས་སློབ་འབྲིང་གཉིས་པ། ལག་ཤེས་ལས་རིགས་སློབ་གྲྭ་བཅས་ཀྱི་སློབ་མ་2500ཙམ་གྱིས་རྩེ་ཁོག་རྫོང་གི་ཁྲོམ་གཞུང་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འདུག་ཅིང་། དེ་ཡང་སློབ་མ་ཚོས་སྐད་ཡིག་རང་དབང་མི་རིགས་འདྲ་མཉམ། འཐབ་ར་གཏོར་དགོས་ཞེས། རྫོང་མི་དམངས་སྲིད་གཞུང་དང་། རྫོང་ཉེན་རྟོག་ལས་ཁུངས། རྫོང་དྲག་ཆས་ལས་ཁུངས་བཅས་ཀྱི་སྒོ་ཁར་བསྐྱོད་ནས་སྐད་འབོད་བྱས་ཡོད་པ་དང་། དྲག་ཆས་ལས་ཁུངས་ཀྱི་སྒོ་ཁར་འཐབ་ར་ཞིག་བརྒྱབ་ནས་ཡོད་པ་དེ་གཏོར་བ་སོགས་ཀྱི་གནས་ཚུལ་ཐོན་ཡོད་པར། དམག་མི་དང་ཉེན་རྟོག་པ་ཕོན་ཆེན་སླེབས་ནས་དྲག་ཤུགས་ངོམ་པའི་སྐོར་སྐྱོད་རྔམ་སྟོན་བྱས་ཏེ། དམ་དྲག་གི་གྲ་སྒྲིག་བྱེད་ཀྱི་ཡོད་འདུག། གྲབས་གཤོམ་གྱི་གྲ་སྒྲིག་བྱེད་ཀྱི་ཡོད་འདུག་པ་ཙམ་ལས། སློབ་མ་འཛིན་བཟུང་བྱས་ཡོད་མེད་སོགས་ཀྱི་གནས་ཚུལ་སྐོར་གང་ཡང་ལག་སོན་མ་བྱུང་། མཚོ་སྔོན་པོ་རྐང་ཚ་རྫོང་བོད་རིགས་ལྷད་མེད་ངོ་རྒོལ། ཕྱི་ལོ་2012ཟླ་གསུམ་པའི་ཚེས་14ཉིན་གྱི་མདོ་སྨད་མཚོ་སྔོན་པོ་ཉེ་འགྲམ་དུ་ཡོད་པའི་རྐང་ཚ་ས་ཁུལ་ཏེ། མཚོ་སྔོན་ཞིང་ཆེན་མཚོ་བྱང་ཁུལ་རྐང་ཚ་རྫོང་གི་མི་རིགས་སློབ་འབྲིང་གི་སློབ་མ་100ལ་ཉེ་བ་ཞིག་གིས། རང་ས་རང་བདག་སྐད་རིགས་འདྲ་མཉམ་ཅེས་པའི་འཕྲེད་དར་འཕྱར་ནས། དེ་བཞིན་གྱི་སྐད་འབོད་བྱས་ཏེ། རྐང་ཚ་རྫོང་གི་སྲང་ལམ་ཁག་དང་། རྫོང་མི་རིགས་སྲིད་གཞུང་གི་རྒྱལ་སྒོ་མདུན་བཅས་སུ་བསྐྱོད་དེ་རྔམ་སྟོན་ཁྲོམ་སྐོར་བྱས་འདུག། སྐད་འབོད་ཁྲོམ་སྐོར་གྱི་སྐབས་དེར། རྒྱ་ནག་གི་ཉེན་རྟོག་དམག་མི་མང་པོ་འབྱོར་ནས་བཀག་འགོག་ཤུགས་ཆེ་བྱས་ཡོད་པ་དང་། གནས་སྟངས་དེ་མུར་སློབ་གྲྭའི་སློབ་མ་ཡོངས་རྫོགས་སྡེབ་ལངས་ཀྱིས་ཁྲོམ་གཞུང་དུ་འགྲོ་རྒྱུར་གྲ་སྒྲིག་བྱེད་སྐབས། སློབ་གྲྭ་དམག་མིས་བསྐོར་ཏེ། བཀག་དམ་ནན་པོ་བྱས་ཡོད་འདུག་ན་ཡང་། སློབ་མ་ཚོས་སློབ་གྲྭའི་ར་བའི་ནང་ནས་ ངུ་འབོད་དང་སྐད་འབོད་ཀྱིས་ངོ་རྒོལ་ལས་འགུལ་མུ་མཐུད་སྤེལ་བའི་གནས་ཚུལ་ཐོན་འདུག་སྐབས་དེར་སློབ་མ་འཛིན་བཟུང་དང་གཅར་རྡུང་སོགས་ཀྱི་གནས་ཚུལ་བྱུང་མེད་ཀྱང་། ས་གནས་དཔོན་རིགས་ཁག་གིས་སློབ་མ་རྣམས་ལ་སློབ་གསོའི་ལས་དོན་ཟེར་བ་ཞིག་འགོ་བཙུགས་ནས་སུན་གཙེར་བྱས་དང་བྱེད་བཞིན་ཡོད་འདུག་རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་དང་དེབ་ཕྲེང་གསུམ་པ་ཕྱོགས་བསྒྲགས་བྱས་པ། གྲྭ་འཇམ་དབྱངས་དཔལ་ལྡན་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་ཐད་ལ། སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་བསྒྲགས་གཏམ། ཕྱི་ལོ་2012་ཟླ་གསུམ་པའི་ཚེས་14་ཉིན། སྔ་དྲོ་བོད་ནང་གི་ཆུ་ཚོད་10་པ་ཡས་མས་ཐོག་བོད་མདོ་སྨད་རྨ་ལྷོ་ཁུལ་རེབ་གོང་རྫོང་རི་བོ་དགོན་པའི་གྲྭ་འཇམ་དབྱངས་དཔལ་ལྡན་ལགས་ཀྱིས། རི་བོ་དགོན་པའི་སྒྲོལ་མ་ཐང་ཟེར་བ་དེ་ནས་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་འདུག་ཁོང་ནི་ཕ་དཀོན་མཆོག་སྐྱབས་དང་མ་ལྕམ་མོ་གཉིས་ཀྱི་སྲས་སུ་ཨ་མདོ་རེབ་གོང་རྒྱལ་པོ་གདོང་ལྔར་འཁྲུངས་འདུག་རྒྱལ་པོ་གདོང་ལྔ་ལ་འཁྲུངས་ཤིང་། རང་ལོ་34་ལ་སོན་ཞིང་རེབ་གོང་སོག་པོ་དགོན་ཆེན་དུ་སློབ་གཉེར་གནང་ནས། འཛིན་གྲྭ་བསྡུ་བ་གཉིས་པ་ཡིན་འདུག་པ་དང་། རང་ལུས་མེར་སྲེག་བཏང་མ་ཐག་རྒྱ་ནག་གི་དམག་མི་དང་དགོན་པའི་ཆོས་དོན་ལས་ཁུངས་ཀྱི་མི་སྣ་མཉམ་རུབ་ཐོག་ཉེ་འཁྲིས་སུ་ཡོད་པའི་རྨ་ལྷོ་ཁུལ་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་ཁྱེར་བ་དང་། དུས་ཡུན་ཐུང་ངུ་ལས་མ་འགོར་བར་ཕྱིར་དགོན་པའི་ནང་དུ་གདན་འདྲེན་ཞུས་ཏེ། ས་གནས་ཀྱི་སྐྱ་སེར་མང་པོ་ཞིག་སྒྲོལ་མ་ཐང་ཆེན་དུ་འཛོམས་ཏེ། སྨོན་ལམ་གསུང་འདོན་གནང་བ་དང་། སྐད་འབོད་རྒྱག་པ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཞེས་སོགས་གོང་ས་མཆོག་གི་གསོལ་འདེབས་དབྱངས་སུ་སྐྱོར་བ་དང་། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་སུ་འཇུག་དགོས་ཞེས་སྐད་འབོད་བརྒྱབ་ཡོད་འདུག་ད་ལྟའི་སྐབས་རྒྱ་གཞུང་གི་དམག་མི་དང་ཉེན་རྟོག་པ་ཕོན་ཆེན་ས་གནས་དེར་འབྱོར་ཏེ་དགོན་པ་ཡོངས་སུ་བསྐོར་ནས་གནས་སྟངས་ཛ་དྲག་ཆགས་ཡོད་པ་རེད། ལས་འགུལ་དེ་བྱུང་བའི་རྗེས་སུ་དགེ་འདུན་ཆོས་འཕེལ་སློབ་འབྲིང་དང་། དགེ་འདུན་ཆོས་འཕེལ་སློབ་འབྲིང་དང་། རེབ་གོང་རྫོང་མི་རིགས་སློབ་འབྲིང་། མི་རིགས་སློབ་འབྲིང་ཡིན། ཧྥ་སློབ་འབྲིང་བཅས་ཀྱི་སློབ་མ་ཚོས་ངོ་རྒོལ་ཁྲོམ་སྐོར་གྱི་ལས་འགུལ་སྤེལ་འགོ་ཚུགས་པར་ས་གནས་ཉེན་རྟོག་པ་དང་དམག་མིའི་བཀག་དམ་འོག་སློབ་གྲྭའི་སྒོ་ནང་འཛོམས་ནས་སྐད་འབོད་ཤུགས་ཆེར་བྱས་ཤིང་། རེབ་གོང་རྫོང་ཐོག་དང་དེའི་གཡས་གཡོན་གྱི་སློབ་ཆུང་སློབ་མ་ཚོས་ཀྱང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་འདུག་བོད་ནང་གི་ཕྱི་དྲོ་ཆུ་ཚོད་6་པ་ཙམ་ལ་རང་ལུས་མེར་སྲེག་གི་ངོ་རྒོལ་སྐད་འབོད་གནང་མཁན་དགེ་འདུན་པ་འཇམ་དབྱངས་དཔལ་ལྡན་ལགས་རང་ཤག་ཏུ་འདས་གྲོངས་སུ་ཕྱིན་ཡོད་འདུག་གཞན་ཡང་ཕྱི་ཚེས་14་ཉིན་གྱི་སྔ་དྲོ་ཆུ་ཚོད་10་ཡས་མས་ལ། རྩེ་ཁོག་རྫོང་མི་རིགས་སློབ་འབྲིང་དང་། རྩེ་ཁོག་རྫོང་མི་རིགས་སློབ་འབྲིང་དང་པོ་དང་། མི་རིགས་སློབ་འབྲིང་གཉིས་པ། ལག་ཤེས་ལས་རིགས་སློབ་གྲྭ་བཅས་ཀྱི་སློབ་མ་2500་ཙམ་གྱིས་རྩེ་ཁོག་རྫོང་ཁྲོམ་གཞུང་དུ་སྐད་ཡིག་རང་དབང་དང་མི་རིགས་འདྲ་མཉམ། འཐབ་ར་གཏོར་དགོས་ཞེས་རྫོང་མི་དམངས་སྲིད་གཞུང་དང་། རྫོང་ཉེན་རྟོག་ལས་ཁུངས། རྫོང་དྲག་ཆས་ལས་ཁུངས་བཅས་ཀྱི་སྒོ་ཁར་བསྐྱོད་ནས་ངོ་རྒོལ་སྐད་འབོད་བྱས་པའི་གནས་ཚུལ་ཐོན་སྐབས། དམག་མི་དང་ཉེན་རྟོག་པ་ཕོན་ཆེན་སླེབས་ནས་དྲག་ཤུགས་རྔམ་པའི་རྔམ་སྟོན་སྐོར་སྐྱོད་བྱས་ཏེ། དམ་དྲག་གི་གྲ་སྒྲིག་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་པ་བཅས་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་བོད་ནང་གནས་ཚུལ་བྱུང་རིམ་བཞིན་གསར་འགོད་གསལ་བསྒྲགས་རིམ་པར་བྱས་དང་བྱེད་བཞིན་ཡོད་པ་དང་། དེ་ཡང་ཕྱི་ལོ་2011་ཟླ་གསུམ་པའི་ཚེས་16་ནས་ལོ་འདིའི་ཟླ་གསུམ་པའི་ཚེས་14་བར། བོད་ནང་རང་ལུས་མེར་སྲེག་གཏོང་མཁན་ཕོ་མོ་དང་སྐྱ་སེར་དབྱེར་མེད་རྒན་གཞོན་དར་གསུམ་མི་གྲངས་28་བྱུང་ཡོད་པ་དང་། དེའི་ནང་ནས་མི་གྲངས་20་སྐུ་སྲོག་ཤོར་ཡོད། དེ་མིན་མང་ཆེ་བ་ད་ལྟའི་སྐབས་བཙོན་འཇུག་དང་བཀག་ཉར་ཁང་གང་ཞིག་ཏུ་ཡོད་མེད་ཤེས་རྟོགས་ཐུབ་མེད་ལ། ཁོང་རྣམས་ཀྱི་སྐུ་ལུས་མེ་སྲེག་ཐེབས་ཡོད་པའི་ཐོག་རྒྱ་གཞུང་གིས་དྲི་རྩད་དང་མནར་གཅོད་བཏང་ནས་དམྱལ་བ་ས་སྟེང་དུ་འཕོས་པ་ལྟ་བུའི་དཀའ་སྡུག་གི་འོག་ནས་རིམ་གྱིས་ སྐུ་སྲོག་ཤོར་བཞིན་ཡོད། བོད་ནང་རང་ལུས་མེར་སྲེག་གིས་མཚོན་ས་གནས་གང་སར་སྦྱར་ཡིག་འགྲེམས་སྤེལ་དང་ཞི་རྒོལ་སོགས་མང་པོ་བྱུང་དང་འབྱུང་བཞིན་ཡོད་རུང་། རྒྱ་གཞུང་གིས་བོད་མི་ཚོའི་དགོས་འདུན་ལ་བསམ་གཞིག་བྱེད་རྒྱུ་ལས་ལྡོག་སྟེ། བོད་ཀྱི་དགོན་སྡེ་ཁག་ཏུ་ལས་དོན་རུ་ཁག་མང་དུ་བཙུགས་ནས། རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་རྒྱ་སྐྱེད་བྱས་པ། རྒྱ་ནག་གི་དཔོན་རིགས་རིམ་པས་འདྲ་པར་བཙན་གྱིས་དགོན་པ་དང་གྲྭ་ཤག་ཁྱིམ་ཚང་ཁག་ཏུ་འགྲེམས་འཇོག་བྱེད་བཅུག་པ་སོགས། འཁྱོག་བཤད་ཀྱི་དྲིལ་བསྒྲགས་སྣ་ཚོགས་བྱེད་ཀྱི་ཡོད་པ་དང་། དེ་བཞིན་ལོ་འདིའི་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བའི་སྐབས། བོད་ཀྱི་ས་གནས་གང་སར་དྲག་ཆས་དམག་མི་འབོར་ཆེན་བཀྲམ་ནས། དམག་གི་སྦྱོང་བརྡར་གྱི་ས་ཚིགས་མང་པོ་བཙུགས་ནས། བོད་མིའི་ཐོག་དམག་རྒྱག་ཆོག་ཆོག་བྱས་ནས་གནས་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཡང་ནས་ཡང་དུ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་མཁྲེགས་འཛིན་དང་ཕྱོགས་སུ་ལྷུང་བའི་སྲིད་བྱུས་དེ་ལ་བསྒྱུར་བཅོས་མ་བཏང་ན། བོད་ནང་རང་ལུས་མེར་སྲེག་སོགས་ཀྱི་ལས་འགུལ་སྣ་ཚོགས་ཡོང་སྲིད་པས། དེ་དག་ཡོངས་རྫོགས་རྒྱ་ནག་གཞུང་རང་ཉིད་ཀྱིས་འགན་འཁྱེར་དགོས་ཞེས་ནན་བརྗོད་བྱས་ཡོད་ལ། ད་དུང་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་འདིའི་ཐོག་ནས་དེ་བཞིན་ནན་བརྗོད་བྱེད་རྒྱུ་ཡིན། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་། མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་གཙིགས་ཆེར་འཛིན་མཁན་གྱི་རྒྱལ་ཁབ་དང་ཚོགས་སྡེ་ཁག་རྒྱལ་ཁབ་དང་ཚོགས་སྡེ་ཁག་གིས་བོད་ནང་གི་བོད་མི་དེ་དག་གིས་རང་ལུས་མེར་སྲེག་བཏང་བའི་རྩ་ཆེན་གྱི་ལས་འགུལ་དེ་དག་གོ་མེད་ཚོར་མེད་ངང་མ་བཞག་པར། དེ་དག་གི་མགྲིན་ཚབ་བྱས་ཏེ། རྒྱ་ནག་གཞུང་ལ་བདེན་པའི་གནས་ལུགས་ར་སྤྲོད་བྱེད་རོགས་ཞེས་ད་ལྟའི་བར་ཞུས་ཡོད་ལ། ད་དུང་ཡང་ཇི་སྲིད་བོད་ཀྱི་གནས་སྟངས་ལ་འགྱུར་བ་མ་ཕྱིན་པར་དང་། རྒྱལ་གཅེས་དཔའ་བོ་དཔའ་མོ་དེ་དག་གི་དགོས་འདུན་མ་འགྲུབ་པར་ང་ཚོས་རེ་སྐུལ་ཞུ་རྒྱུ་ཡིན། བོད་མི་ཤི་གསོན་གཉིས་ཀྱི་རེ་འདུན་འདི་ནི། གོང་ས་མཆོག་བོད་དུ་ཕེབས་དགོས་པ་དང་། བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་རང་དབང་དགོས་པ་དེ་ཡིན་པས། འདི་ལྟར་ཕྱག་རྒྱ། ལགས་སོ། འདི་ལྟར་ཕྱག་རྒྱ་ཉིན་རྒྱང་ཕུད་བྱས་ནས། རང་དབང་དགོས་པ་དེ་ཡིན་པས། འདི་ལྟར་ཕྱག་རྒྱ་ཉིན་རྒྱང་བྱས་ནས་ངན་པ་རྒྱ་ཡན་དུ་མ་བཏང་བར། ལགས་སོ། གང་མགྱོགས་བོད་ཀྱི་གནད་དོན་སེལ་བའི་ཐབས་ལམ་ངེས་ཅན་ཞིག་ཐབས་འཚོལ་གནང་རོགས་ཞེས་ཞུ་རྒྱུ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2012ཟླ་གསུམ་པའི་ཚེས་14ཉིན་ཡོང་ཁུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་བ།